ཨོ་ད་དེ་རིང་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚོ་ཚང་མས་སྙན་ཅོག་དེ་ག་ལ་བལྟས་རྒྱག་རོགས་ཞུ་ཡས་ཡིན། དེ་རིང་ངས་འདི་ཚོ་ཡག་དེ་འདྲ་གང་ཡང་ཞུ་ཡས་མེད། ད་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་མདོར་བསྡུས་ཤིག་མར་ཞུ་ཡས་ཡིན། དེ་ག་རེ་ཟེར་ན་ང་ཚོ་ཤེས་རིག་ལྷན་ཁང་གི་རྩོམ་སྒྲིག་འགན་འཛིན་ཨ་ནི་ཀརྨ་སྨོན་ལམ་ལགས་གྲོངས་འདུག་ག། བྱས་ཙང་ད་ཀརྨ་སྨོན་ལམ་གྱི་ལོ་རྒྱུས་ངས་གང་ཤེས་ཤེས་ཅིག་མར་རོབ་ཙམ་ཅིག་ཞུ་བ་བསམ་སོང་། ད་ཁོང་མཁས་པ་རེད། ཁོང་ད་གྲོངས་ཚར་ཙང་ད་སང་ཉིན་གནངས་ཉིན་སྐུ་ཕུང་འདི་པུར་སྲེག་ཞུས་ཚར་སོང་ན་དེ་ནི་གི་མི་མང་ཆེ་ཅིག་བརྗེད་འགྲོ་ཡི་ཉེན་ཁ་ཡོད་རེད། བྱས་ཙང་ཁོང་བརྗེད་ན་འགྲིག་གི་ཡོད་མ་རེད། བྱས་ཙང་ངས་དེ་རིང་ཡུ་ཊུབ་ནང་དེ་ལ་ཁོང་གི་ལོ་རྒྱུས་མདོར་བསྡུས་ཤིག in a nutshell ཨིན་ཇི་ཡིན་ན། བྱས་ཙང་དེ་ཅིག་ཞུ་ཡ་ཡིན། ཀརྨ་སྨོན་ལམ་ད་སྔོན་ཆད་མངའ་རིས་ས་ཁ་རྔ་ཡབ་ཀྱི་ཁོང་སྤུ་བྲག་ནས་རེད་འདུག་བ། བྱས་ཙང་ཁོང་པཱ་ལགས་དེ་ཨ་ནི་སྤུ་བྲག་རིན་པོ་ཆེ་གི་ཨ་ནི་སློབ་མ་བྱས་ད་སྔགས་པ་ག་ལ་གང་འཚམ་སྐད་གྲགས་ཡོང་བ་ཅིག་བྱས་ཡོད་རེད། ཡིན་ནའི་རྡ་རམ་ས་ལ་ད་རྒྱུན་རིང་པོ་བཞུགས་ཏེ་ཁུ་སིམ་པོ་དེ་བཞུགས་ཏེ་ད་སྔགས་པ་ཡིན་པ་དེ་ཀརྨ་སྨོན་ལམ་གྱི་ཡབ་དེ། དེ་ཕལ་ཆེར་ཁྱད་མཚར་གོ་མ་རེད། ད་ངས་ཀརྨ་སྨོན་ལམ་ཐོག་མ་དེ་ཁོང་ག་དུས་མཇལ་བ་རེད་ཟེར་ན། དཔེ་དེ་1975ག་76ལོ་དེ་ཟིན་པ་ཡོད། མ་སུ་རི་བོད་ཁྱིམ་དབུ་བརྙེས་ནས་ལོ་15འཁོར་བའི་གི་དུས་ཆེན་དེ་ལ་ཨ་ནི་དུས་ཆེན་སྲུང་བརྩི་རྒྱ་ཆེན་པོ་ཞེ་པོ་ཅིག་སྲུང་བརྩི་གནང་རེད། དེ་དུས་ཨ་ནི་ད་མཐོ་རིམ་སློབ་གྲྭ་ཝ་ར་ཎ་སི་བྱས་ས་མ་ནི་ཀལ་ཀ་ཏ་ནས་ཡང་ཡོད་རེད། གཏན་འཇགས་སློབ་གྲྭ་གཞིས་ཆགས་ཡོད་རེད། དེ་བཞིན་བྷ་སི་ཀེ་ཊི་དང་ཕུཊ་བོལ་དང་ཨ་ནི་ལྡི་ལི་ཀོ་ལེཇ་ཅན་དི་གྷར་བཅས་ང་ཚོ་དེ་དུས་ཀོ་ལེཇ་ཡོད་ག་མི་འདུག་ཨ་ནི་ཅན་དི་གྷར་གྱི་བྷ་སི་ཀེ་ཊི་དང་ཕུཊ་བོལ་ཞིག་བྱས། དེ་དུས་ང་ཚོ་ང་ཚོའི་ཆ་རེ་སྐབས་ལ་དེ་དུས་ཨ་ནི་དེ་དུས་སིམ་པོ་ཟི་ཡམ་ཅིག་ཚུགས་སོང་ང་ཚོ་ཡིན་ན། ད་དེ་སིམ་པོ་ཟི་ཡམ་དེ་སིམ་པོ་ཟི་ཡམ་དེ་ག་རེ་ཡིན་མིན་དེ་ཊོ་པིག་དེ་བྱས་བྱས་བཞག་དེ་དུས་ཨ་ནི་ད་མ་སུ་རི་སློབ་གྲྭའི་ཧོལ་དེ་ཏག་ཏག་གང་དུ་ཡོད་དེའི་ནང་དེ་ལ་ཨ་ནི་ལེགས་སྦྱར་རྒྱག་མཁན་མང་པོ་བྱུང་། ད་དེ་དྲི་བ་བཀོད་མཁན་ཚོ་བྱས། དེའི་སྐབས་དེ་གཅིག་ལ་ཀརྨ་སྨོན་ལམ་གྱིས་ཡར་བཞེངས་བྱས། དེ་དུས་ན་བཟའ་དེ་རྒྱ་གར་གྱི་ཅིག་ནེ་ཏ་དེ་རིགས་ནང་བཞིན་སྐུ་མཇུག་དཀར་པོ་མཆོད་འོག་དེ་ད་གོས་ཐུང་དེ་དཀར་པོ་མཆོད་བྱས་བྱས་རྒྱ་གར་གྱི་ནེ་ཏ་དེ་འདྲ་ཅིག་སྒོ་འབྱེད་ཀྱི་ལུགས་སྲོལ་དེ་ནང་བཞིན་མཆོད་བསྡད་པ་ཅིག་ཚོ་སཾ་སྐྲྀཏ་ཐོག་ནས་ཀྱི་བཀའ་སློབ་གནང་སོང་ཐུང་ཐུང་ཞིག་དེ་དུས་དེ་ཚོགས་ཁང་ནང་མི་ཡོད་པ་ཚང་མས་ཨ་ནི་བས་དེ་སྐྱོན་ཡ་ཧོན་ཐོར་བྱས། ད་དེ་འདྲའི་མཁས་པ་ལོ་གཞོན་གཞོན་སཾ་སྐྲྀཏ་དེ་འདྲ་མཁས་པ་དེ་འདྲ་བོད་པ་དེ་ནང་དེ་འདྲ་ཡོད་ན་ད་དཔེ་རེད་བྱས་བྱས་ཧོན་ཐོར་ར་ཞིག་ད་དེ་ནས་བྱས་བྱས་ཨ་ནི་ངས་ད་ཀརྨ་སྨོན་ལམ་དམ་པ་དེ་གི་ཨ་ནི་ཅིག་ངོ་ཤེས་པ་ཆགས་ཤིག་པ་རེད། ད་དེ་ནི་ཁོང་ག་རེ་ཟེར་ན་ཁོང་དམ་པ་དེ་དང་པོ་དེ་སིམ་ལ་སློབ་གྲྭར་སླེབས་འདུག་ཨ། སིམ་ལ་སློབ་གྲྭ་དེ་ག་ཚོད་སླེབས་འདི་ངས་གསལ་པོ་ཞིག་ཧ་གོ་མ་སོང་། སིམ་ལ་ནས་སློབ་སྦྱོང་བྱས་བསྡད་དུས་ད་དེ་དུས་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་སྤོ་ལོ་ག་པར་བཏང་དགོས་ན་དེ་འདོད་པ་ཡི་གེ་འདམ་ཡས་དེ་འདྲ་གང་ཡོད་མ་རེད། ད་དབུ་འཛིན་གྱི་སློབ་སྤྱི་གིས་ག་པར་རྒྱུགས་ཟེར་ན་ལགས་སོ་ལགས་སོ་འགྲོ་བཞག་ཡིན་དུས་ཨ་ནི་པཱ་ཇི་མེ་རི་ལ་འགྲོ་རེད་བྱས་བྱས་ད་ཁོང་ཚོ་དེ་དུས་འཛིན་གྲྭ་དྲུག་པའི་སྐབས་ཡིན་གྱི་རེད། ཨ་ནི་བྱས་བྱས་པཱ་ཇི་མེ་རི་ལ་ཨ་ནི་སློབ་སྦྱོང་བྱས་ཡོད་རེད། ལག་ཁྱེར་སློབ་སྦྱོང་ཡང་བྱས་བྱས་བཏང་བྱས་དེ་དུས་པཱ་ཇི་མེ་རི་གི་བཟོ་གྲྭ་ལ་མར་ཕེབས་འདུག་ག་པཱ་ཇི་མེ་རི་བཟོ་གྲྭའི་གི་ནང་ལ་ད་སློབ་སྦྱོང་དེ་བཟོ་གྲྭ་དེ་ག་རེ་ག་རེ་སྦྱངས་མིན་དེ་ངས་ཡག་པོ་ཞིག་ཧ་གོ་མ་སོང་། ད་ཁོང་ཕྱག་རོགས་མང་པོ་ཞིག་འདི་རེད་འདུག་ག་ད་ལྟ་རིན་ཆེན་དར་ལུང་ནི་ལམ་སང་པཱ་ཇི་མེ་རི་ཐོན་པ་དང་བོད་གཞུང་གིས་མར་བལ་ཡུལ་དོན་གཅོད་བཏང་བྱས་པ་རེད། དེ་མང་ཆེ་གཞིས་ཆགས་འགྲོ་མཁན་དེ་ཚོ་གཞིས་ཆགས་ནང་ཡོད་གཞིས་ཆགས་ལ་ཕྱིན་འདུག་ག་དོན་གྱིས་དོན་གྱིས་ཨ་ནི་འཛིན་གྲྭ་བརྒྱད་པ་ཐོན་བཟོ་གྲྭ་དེ་ཐོན་ཚར་ཙང་ད་ལྟ་ངའི་སྤུན་ཀྱག་ཟླ་བ་རྒྱལ་པོ་ཁོ་ཚང་དེ་མི་10་ཅིག་ ཤིང་བཟོ་ལྔ་དང་རྡོ་བཟོ་རྒྱག་མཁན་ལྔ་མི་10། དཔེ་མཛོད་ཁང་ད་བཞེངས་མཁན་ནང་གི་ཁོ་ཚོ་དེ་བཏང་རེད། བྱས་ཙང་སྐམ་སྨོན་ལམ་ད་དེ་དུས་ལམ་སང་ང་ཝ་ར་ཎ་སི་ལ་ཕེབས་འདུག་ཨ། བྱས་ཙང་ཝ་ར་ཎ་སི་སྐམ་སྨོན་ལམ་གྱིས་ལོ་9་བཞུགས། ད་ཁོང་དབྱིན་ཇི་བོད་ཡིག་ཧིན་དི་སཾསྐྲྀཏ་བཞི་ལ་ནི་ཐོགས་པ་མེད་རེད། བྱས་ཙང་ད་དེ་དུས་ཁོང་གིས་དེབ་མང་པོ་ཅིག་བསྒྱུར་ཡོད་རེད། ལྗགས་རྩོམ་ཡང་གནང་ཡོད་ཟེར་གྱི་རེད། ད་ངས་ཀྱིས་ག་རེ་བྱས་ཡོད་ཟེར་ན། ཤེས་རིག་ལས་ཁུངས་རྩོམ་སྒྲིག་ནང་ལ་ཡ་ལས་བཅར་ཞུས་པའི་སྐབས་ལ་སྐུ་ངོ་རི་ཁ་བློ་བཟང་བསྟན་འཛིན་འགན་འཛིན་རེད། དེའི་ཕྱག་རོགས་བྱས་བྱས་ད་རྐང་གི་ད་ལྟ་ང་རང་ཚོ་མི་ཚང་མའི་ལག་པར་ཡོད་པ་དབྱིན་བོད་ག་ཚད་དབྱིན་ཇི་དང་བོད་ཡིག་གི་དབྱིན་བོད་ཀྱི་ཚིག་མཛོད་ཡོད་པ་ཆེན་པོ་ཞིག་ཡོད་པ། འོ་ད་དེ་ནང་ལ་བཞུགས་རེད། དེ་ནི་སྐུ་ངོ་རི་ཁ་བློ་བཟང་བསྟན་འཛིན་གྲོངས་ནས་འདིའི་འགན་འཛིན་རང་གནང་བྱས་བྱས་དེ་དེབ་དེ་པར་སྐྲུན་གནང་བྱས་ད་དེ་མི་ཚང་མའི་ལག་པ་ལ་ཕལ་ཆེར་ཡོད་རེད་བསམ་སོང་། ངའི་ལག་པ་ལ་གཅིག་ཡོད་དེ་ད་ལྟ་དེ་ཀྲོ་རེན་ད་སླེབས་ཡོད་རེད། ད་དེ་ནི་ཁོང་གིས་སྤྱོད་འཇུག་ད་ཧིན་དི་ནང་ཟེར་བ་རེད། སཾསྐྲྀཏ་ནང་བསྒྱུར། ཐོག་མ་ད་དེ་པེ་ཅིན་བོད་པའི་གི་སྤྱོད་འཇུག་བསྒྱུར་བ་གི་དང་པོ་དེ་ཡིན་རེད། དེ་སྔོན་མ་ངའི་རྩར་ཡོད། དེ་ནི་ངས་ཤར་ཁུམ་བུར་བསྡད་པའི་སྐབས་ལ་སྨན་གཅིག་ཨ་ནི་DSP་གཅིག་ལ་ཁོ་ལ་དེ་གཡར་རོགས་བྱས་གཡར། དེ་བྱུང་དེ་ཁོ་ལམ་སང་གནས་སྤོ་བྱས་བྱས་བྱས་ཙང་དེ་དེབ་དེ་ངའི་ལག་པ་ནས་ཡིག་ད་ཞལ་གྱེས་བྱས་པ་རེད། ད་དེབ་གཞན་དག་ག་ཚོད་ཡོད་མེད་དེ་ང་རེ་རེ་བྱས་ནས་ཞུ་ཡས་མེད་དེ་དེ་རྣམ་པ་ཚོ་དེ་མཁྱེན་གྱི་རེད། ད་སྐམ་སྨོན་ལམ་ཕལ་ཆེར་ངས་ནོར་མེད་ན་79་ནས་བྱས་བྱས་ཨ་ནི་ཤེས་རིག་རྩོམ་སྒྲིག་ནང་ལ་ཞུགས་བྱས་དེ་ནི་རབ་དང་རིམ་པས་ཀྱི་ཨ་ནི་བྱས་བྱས་རྒན་ཡོལ་མ་ཕེབས་བར་དེ་བོད་གཞུང་གི་ཞབས་ཕྱི་ལྷ་ཐང་ཐང་ཅིག་ཞུས་པ་རེད། ད་དེ་བར་དུ་དེ་འདྲ་ཅིག་ནི་ད་ལྟ་ཕལ་ཆེར་དེ་90་ཐམ་པའི་སྐབས་དེ་བས་ཡིན་པ་ཡོད། དབུས་གཙང་གི་ཚོགས་གཙོ་ཡང་གནང་རེད། ཨ་ནི་ད་དེ་ལོ་ངམ་ནི་ངས་ཏག་ཏག་དྲན་དེ་ཀརྨ་སྨོན་ལམ་དབུས་གཙང་ཚོགས་གཙོ་ཕུད་ནས་ཨ་མ་བློ་བཟང་གིས་གནང་བ་རེད། འོ་དེ་དབུས་གཙང་གི་ཚོགས་གཙོ་ཡང་གནང་རེད། ད་དེ་ནི་ཡང་དེ་བར་དུ་དེ་ཅིག་ནི་ལས་བྱེད་འདེམས་ལས་ཀྱི་ཨ་ནི་Public Service Commission་གི་ཨ་ནི་དེ་ཀ་མི་ཤན་རང་ཕྱག་ལས་གནང་དེ་ཅིག་རེད་ཅེས། འོ་ད་སྙིང་པོ་མདོར་བསྡུས་དེ་ཞུ་ཡས་ཡིན། ད་དེ་རིང་ངས་ག་རེ་ཞུ་ཡས་ཟེར་ན་ཁོ་རང་གི་ད་སྐུ་མཆེད་ཤེས་རབ་ཕལ་ཆེར་བཞུགས་ཡོད་མདོག་ཁ་པོ་རེད། ཨ་ནི་དཔལ་སྒྲོན་བསམ་བརྗོད་ད་ཨ་རིར་ཡོད་རེད། དེ་ཁོ་སྐུ་ཟླ་བློ་བཟང་ཤར་ཚེ་རིང་བྱས། ཨ་ནི་ཀརྨ་སྨོན་ལམ་རང་ལ་ཨ་བ་གཉིས་ཡིན་ན་བྱུང་བ་ཡོད། བློ་བཟང་ཤར་ཚེ་རིང་བྱས། ཨ་ནི་ཤེས་རབ་ཀྱི་ད་ཨ་བ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་དང་ཨ་ནི་དམ་པ་ཀརྨ་སྨོན་ལམ་གྱི་སྐུ་ཟླ་དེ་ཚོ་ཚང་མ་ལ་ཐུགས་གསོ་གི་ཨ་ནི་འཚམས་འདྲི་ཞུ་ཡས་ཡིན། ད་ང་རང་ཚོ་འཇིག་རྟེན་འདིའི་ནང་ལ་སྐྱེས་པའི་སྐབས་ལ་རྒན་པ་དེ་སྔོན་ལ་འགྲོ་གིན་འགྲོ་གིན་འདིའི་མཇུག་དེ་གཞོན་པ་ཡོང་གིན་ཡོང་གིན་དེ་འདྲ་བྱས་འགྲོ་གི་ཡོད་རེད། ད་འདས་གྲོངས་ཕྱིན་པ་དེ་འཇིག་རྟེན་ཆོས་ཉིད་རེད། ད་ང་རང་ཚོ་ལ་གོད་ཆག་ཆེན་པོ་ཆགས་རེད། དེ་ཡིན་ན་ད་དེ་ལ་འཇིག་རྟེན་འགྲོ་སྟངས་ཡིན་དུས་ཐུགས་ཁྲལ་ཞེ་པོ་ཞིག་གནང་དེ་ཡོད་མ་རེད། ཕྱག་མཆོད་འབུལ་བྱེད་དེ་ཚོ་གང་དྲག་དྲག་ཞིག་གནང་ཞུ་ཡས་ཡིན། ད་ང་རང་ཚོ་མངའ་རིས་ནང་གི་ཆ་བཞག་ན། རྒན་རབས་མཁས་པ་ག་ལ་གང་འཚམ་ཅིག་བྱུང་ཡོད་རེད། དེ་ལྟ་དེ་ན་གཅིག་ད་ལྟ་ད་ཀརྨ་སྨོན་ལམ་གྲོངས་ཚར་འདུག་བ། ད་བྱས་ཙང་རྡ་རམ་ས་ལ་ཡོང་ལས་བྱེད་དེ་ཚོ་ད་ལྟ་ད་དུང་ད་ཅིག་གྲོགས་པོ་ནང་བྱས་སོ་སོའི་ནང་ཚོགས་ཀྱི་རྡ་རམ་ས་ལས་བྱེད་དེ་ཚོ་མ་ཤེས་དང་ཅིག་ག་རེ་དེ་ན་དབུ་མ་ཚོ་དེ་འདྲ་ཡོད་ན་བཀའ་འདྲི་ཞུ་ལ། ད་ལྟ་སངས་རྒྱས་བསྟན་དར་དང་ཨ་ནི་དགེ་རྒྱས་ལྷག་རྡོར་དང་ཨ་ནི་ད་ལྟ་ང་ཚོས་བཀྲ་ཤིས་ཚེ་རིང་འོ་ཁོ་ཚོར་བཀའ་འདྲི་ཞུ་བའི་བྱུང་བྱས་སློབ་སྦྱོང་ལེན་གིན་ལེན་གིན་བྱས་ན་ཡག་པོ་ཡོད་རེད་ཞུ་ཡས་དེ་ཡིན། ཨ་ནི་དམ་པ་ཁོང་གི་ཆེད་དུ་ད་དེ་ནི་ཐུགས་སྨོན་དག་ས་རེ་ཅིག་མ་ཎི་འདྲ་གང་དྲག་ས་ཞུ་ཡས་དེ་ཡིན་ཞུ་ཡས་ཡིན། ཨ་ནི་གཞན་དག་མང་པོ་ཞུ་བྱ་ས་གང་མི་འདུག་ཨ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དམ་པའི་ཆོས་ཀྱི་བར་ལ་ལོངས་སྤྱད་ནས། ས་དང་ལམ་གྱི་ཡོན་ཏན་རབ་དང་། རྡོ་རྗེ་འཆང་གི་གོ་འཕང་མྱུར་འགྲོ་ཤོག།